པ་ཐན་ཀོཊ་འབྱོར་འདུག་ར། རེལ་ཝེ་སི་ཊེ་ཤན་ལ་ཡ་འགྲོ་དགོས་ཡོད། एक मिनट रुकना भाई जी, हम नीचे गिला है। लंबा है। ཡ་ཆ་ཀི་བེང་། ཡ་ད་དེ་ཆ་ཀི་བེང་གི་རེལ་ཝེ་སི་ཊེ་ཤན། འདི་རེལ་ཝེ་སི་ཊེ་ཤན་རེད། དེ་རེ་ལི་ཅིག་སླེབས་འགྲོ་འདུག་ཨ་ནི་བྱས་ཙང་འོ་དེ་བཀག་སོང་། རྒྱ་གར་མི་ལ་དེ་དང་འཚང་ཁ་ཡོད་རེད་དེ་དང་། ཨེ་རེད་ཅན་ད། ངན་པ་ཞུ་བསྟན་ཟེར། बढ़िया निकाला, एकदम बढ़िया से निकाला है इन्होंने, है ना, तरीके से। ये देखो ना, अब ये जुर्माना पाते हैं पुलिस वाले। अच्छा, पकड़ जाएगा तो जुर्माना? हाँ, जुर्माना, 5000 रुपये जुर्माना। 5000 जुर्माना है? हाँ, दो सिग्नल होते हैं पुलिस वाले, रेलवे वाले। एक उधर खड़ा है, एक इधर खड़ा होता है, दो ही होते हैं। अब ये देखो, बाप रे। और सुबह में आते हो, अरे, अब उसमें दूध भी लेके जा रहा है, कैसे जा रहा है, ये देखो, बाप रे। जब पकड़ गया, जुर्माना। और कोई गलबात, कोई जिम्मेवार है, वो ठीक करते हो। अरे। हमें रिस्क लाना। ये देखो, निकाल दिया रे भाई, ये बढ़िया निकाल दिया। हाँ, पंजाब है, चलता है। चलता है इधर। अच्छा जी, यहाँ चलते रहे। अच्छा। पंजाब में चलता है। अच्छा जी। जो मर्जी करी जाए। एक एक घंटा खड़ा रहता, फाटक बंद रहता, कोई क्या करेगा? अभी स्कूल बच्चे जाने होंगे तो क्या करेंगे? हाँ, अच्छा जी। अंदर से जाएंगे। एक घंटा रखेगा? एक एक घंटा भी बंद रहता है। फिर भी पंजाब में बड़ा। अच्छा जी, इधर। དེ་ག་རུ་བཀག་ལེ། ག་ཡི་ཟེར་ན་དེ་ལས་མེ་འཁོར་བབས་ཚུགས་དེ་དེ་འགྲམ་དེ་ཡོད་རེད་བ། ཨོ་དེ་གི། ये कौन सा टाइमिंग है वंदे भारत? ये कहाँ जाता है अभी? दिल्ली? दिल्ली का तो शाम को है ना वो? तीन आती है। अच्छा जी। नहीं, वंदे भारत तो शाम को ये बजे, जब 5 बजे जाता है। ये कोई और होगा, चंडीगढ़। जो आता है, इसका स्टाफ सुबह में है, उसका लोग शाम को जाते हैं, उसका ये नहीं रुकेगा। ये इधर नहीं रुकेगी, ये शाम को आएगी, वो रुकेगी। अच्छा, ये यहाँ नहीं रुकता। अच्छा जी। མ་ཤོད་ཤོད་འགྲོ་ཡོད་རེད་ད། ཡ་ལགས་སོ། ད་ད་ལྟ་དེ་པར་ཀིང་ཡིན་སར་འབྱོར་སོང་། ད་དུས་ཚོད་ཏག་ཏག་འགྲོ་ཅིག་སྐྱེས་སོང་། ཁ་སང་མོ་ཊ་བཞག་ས་དེ་ཏག་ཏག་ལེན་ཡིན་རོ། ཨ་ནི་ད་ལྟ་དེ་བྷས་དེ་ཡག་པོ་འདུག་རོ། སྤྱིར་བཏང་ཨ་ནི་དུས་ཚོད་པའི་ཏག་ཏག་འགྲོ་ཕྱེད་ཀ་འགྲོ་ཅིག་སྐྱེས་སོང་། བྷས་དེ་འདྲ་ལ་གཉིད་སྐྱིད་པོ་ཞུ་དགོས། གལ་ཆེ་ཤོས་དེ་ར། ཨ་ནི་བསྡད་ས་དེ་ཚོ་ཡག་པོ་དཔེ་འདུག་ར། གཙོ་བོ་དེ་གལ་ཆེ་ཤོས་དེ་འདིར་འདུག་བསྡད་ས་སིཊ་དེ་ཡག་པོ་མེད་ན་ཡང་བདེ་པོ་ཅིག་མི་འདུག་སིཊ་དཔེ་ཡག་པོ་འདུག་ཡ་ཨ་ནི་ད་དེ་རིང་དེ་མོ་ཊ་ཁྱེར་དེ་ལ་མཉམ་དུ་ད་མོ་ཊ་སར་བི་སིང་བྱེད་དགོས་ཡོད་ར། སྔོན་ལ་ཡ་ད་ལྟ་དངུལ་ཅིག་སྟོན་དགོས་ཡོད། དང་པོ་དེ་ལ་ཡ་ད་ལྟ་བསྟན་འཛིན་བསོད་ནམས་ལགས་ད་ལྟ་བཞུགས་ས་ཨོ་སི་ཁྲུ་ལི་ཡ་ནས་རེད། ཨ་ནི་བསྟན་འཛིན་བསོད་ནམས་ལགས་ཀྱི་བུ་མོ་སྐྱེས་སྐར་སླེབས་འགྲོ་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་སྐྱེས་སྐར་བཏང་ཡག་གི་ཆེད་དུ་ལ་ཡ་དངུལ་བསྐུར་བཞིན་རེད་བ། ཨ་ནི་འདི་དངུལ་འདི་ད་ལྟ་འདི་གཡས་གཡོན་དེ་བ་སྟོན་རག་གི་འདུག་ཅིག་ལྟ་ཡ་ཡིན། ད་ལྟ་བྷས་སྙིང་རྗེ་པོ་ཞིག་དེང་སང་། བྷས་ཞབས་ལ་བྷས་གསར་པ་ཅིག་མ་འདྲ་ཞིག་མཐོང་སོང་དེ་རིང་། ཊེག་ཊར་གྱི་རྐུབ་ལ་དེ་ཀྲོ་ལི་བཏགས་ནས། དེ་ཌང་ཀུ་རོཌ་ལ་དེ་རེད་ར། ད་མོ་ཊ་དེ་བཞག་བྱས། མོ་ཐུ་ཕའི་ནན་སི་ཁོང་ཚོས་པན་ཇ་བི་སྒང་ལ་བྲིས་དང་། ཧ་གོ་ར་གོང་མི་འདུག་ཡ། འདི་ནི་ཡར་རེད་ལ་ད། འདི་ནི་ཡར་བྱས། འདི་ནི་ཡར། དེ་རིང་དེ་སླེབས་དགོས་དེ་དངུལ་དེ་ལེན་དགོས་ཀྱི་ར། ये मुथूट फाइनेंस यहीं से ऊपर से। मुथूट फाइनेंस ལ་དེ་དོ། ད་དེ་དངུལ་རག་གི་ཡོད། ཡ་ལགས་སོ། ཨ་ནི་ད་དེ་དངུལ་དེ་རག་སོང་ར། ཨ་ནི་ལས་སླ་པོ་འགྲོ་བྱུང་། གང་ཡིན་ཟེར་ན་འདི་ད་འདི་བསོད་ནམས་ལགས་ཀྱིས་ཕ་ནི་ཚོ་ད་རི་ཡ་བརྒྱུད་ནས་བསྐུར་འདུག་བྱས་ཙང་རི་ཡ་བརྒྱུད་ནས་བསྐུར་ན་ང་ཚོ་ཌལ་ཧོ་སི་ལ་ལེན་ས་ཡོད་མ་རེད་ར། བྱས་ཙང་ཨ་ནི་དེ་ལ་ཡང་མ་ནི་ཊ་རན་སི་ཕར་བྱེད་མཁན་འདྲ་མོ་ལེན་ན་མ་གཏོགས་ར། ཨ་ནི་ཌལ་ཧོ་སི་བྱས་པ་ཡིན་ན་ཡང་སྒོར་མོ་250་ཅིག་ཁ་ཁ་ཞིག་སྤྲད། ཨ་ནི་ཀེ་ཤི་སྤྲད་ཀྱི་མ་རེད། འདི་ཨེ་ཀའུན་ཊི་ནང་ལ་མ་གཏོགས་ར། འོ་དེ་འདྲ་བྱས་ད་དེ་རིང་དེ་ལས་ཀ་ཡག་པོ་བྱས། ད་འདི་རྗེས་ལ་ཁ་ཐུག་དེ་འགྲོ་ཡིན་ད། མོ་ཊ་སར་བི་སིང་བྱེད་དགོས་ར། ད་དེ་རིང་དེ་སླེབས་ཚར་དུས་ར། ཨ་ནི་ཧུན་དའི་གི་ཅ་ལག་དེ་ཆ་ཚང་དེ་རག་གི་རེད་ད། གོ་ཡོད་ན་ར་བ། ཇེ་ནུ་ཝིན་པར་ཊི་སི། དེ་འོ་དེ་དེ་ལ་རག་གི་ར། ང་ད་དེ་ནས་ཚུར་ཕར་འགྲོ་བ་ར། ཨོ་དེ་ནས་ཚུར། ཨོ་དེ་ནང་ལ་འགྲོ་བ་ར། हाँ जी। बाकी सब हो रहा है। ये नहीं हो रहा है। ये शीशा जो। ང་ཚོ་ཝརཀ་ཤོབ་ལས་ཀ་བྱེད་ས་འདི་རེད་ར། འདི་བྱས་འདི་ནང་ལོགས་ལ་ཡ། འདི་ལ་ནོ་སྐར་ཇེ་སར་སྦྱིན་བདག་འདི་སླེབས། འདི་ནང་ལོགས་ལ་བསྡད་ས་བྱས། ལྷོད་ལྷོད་བྱས་འདི་བསྡད་ས་ཡོད་ར། ཁོ་རང་ཚོ་གི་འདི་མིང་ལ་འདི་རེད། བིཤ་ཀརྨ་ཨོ་ཊོ་མོ་བཱའིལ། འདི་སྒང་ལ་ཚང་མ་ཌེན་ཊིང་པེན་ཊིང་ཆ་ཚང་བྱེད་ཀྱི་ཡོད་རེད། དེ་བ་ལ་ཡ། ཐོག་ཁ་ཅིག་རེད་པ། ཁོ་ལ་ཆ་ཚང་ཡོད་རེད། དེ་ལ་རྗེས་མ་དེ་ཡོང་མཁན་ཡོད་ན། རྒྱུ་དེ་ལས་ཀ་དེ་དེ་ལ་བྱེད་ཀྱི་ཡོད་ར། ཁོ་ལས་ཀ་དེ་མི་ཡང་དྲང་པོ་འདྲ་བོ་བྱས་ཡག་པོ་ཡོད་རེད་མི། ཨོ་དེ། ཌེན་ཊི་པེན་ཊི་བྱས་རེད། ཚོན་ཁྲ་འདི་ནང་བཏང་གི་ར། ཡ་ཨ་ནི་ད་ད་ལྟ་དེ། འདི་སྒང་ལ་ཡ་གདོང་པ་བཀྲུས་ཨ་ནི་སོ་བཀྲུས་བྱས་ར། ད་ད་ལྟ་ཏོག་ཙམ་འགོར་ས་རེད་ར། བྱས་ཙང་དེ་ཡིན་དུས། ཕོ་བྲང་སྐོར་ཁྲོམ་ལ་ཡ་ནང་གི་ཅ་ལག་འགྲོ་དེ་ཉོ་དགོས་ཡོད། འདི་དུས་ཉོས་བཞག་ན་ཏག་ཏག་བྱེད་ས་རེད། དུས་ཚོད་འགོར་ས་རེད་ཏོག་ཙམ། ཡང་ད་འདི་ནས་ཨོ་ཊོ་རག་གི་རེད། སྒོར་མོ་20། སྒོར་མོ་20་ཡིན་པ་ཡོད། ཨ་བ་ཅི། གྷན་དྷི་ཅོག་ཕོ་བྲང་སྐོར་ལ་ཉོ་ཆ་རྒྱག་ས་དེ་གྷན་དྷི་ཅོག་རེད། གྷན་དྷི་ཅོག་པ་ཐན་ཀོཊ་གི་གྷན་དྷི་ཅོག་གྷན་དྷི་ཅོག་ལ་འབྱོར་སོང་ར། འདི་ནས་ཕར་ཌང་གུ་རོཌ་བྱས། གྷན་དྷི་ཅོག་འདི་ནས་ཕར་བྱས། ད་ཉོ་ཆ་ག་རེ་རྒྱག་ན་ཡོད་རེད་ད་དེ་ལ་ར། ཅ་ལག་ག་རེ་དགོས་ན་ཡོད་རེད་ད་དེ། ཌ་རའི་ཕུ་རུཊ་དགོས་ན་དེ་དོ། ཌ་རའི་ཕུ་རུཊ། ཅ་ལག་སྙིང་རྗེ་པོ་དེ་འདྲ་ཡོད་རེད་ད་དེ། སྟོག་རི་སྙིང་རྗེ་པོ་དེ་འདྲ། ཆུ་ཚོད་ཀྱི་རླུང་རྟ་ཞིག་བཟོ་དགོས་ཡོད་ར། ཁ་སང་དེ་བ་ལ། ཆུ་ཚོད་ཀྱི་རླུང་རྟ་ཕུད་སོང་། འདི་ཚོང་ཁང་ཡག་པོ་བྱོས། ཚོང་ཁང་འདི་ནང་ལ་ཡང་ཆུ་ཚོད་ཀྱི་ཅ་ལག་ཚང་མ་ཡོད་རེད་ད། भाई जी, ये गिर गया है भाई, ये पिन लगा देना। ཆུ་ཚོད་ཨའི་ཊམ་ཡག་པོ་ག་འདྲ་འདུག་ཨ། ཇི་ཤོག་ཕཱས་ཊེག་ཕཱས་ཊེག་གི་འདུག་ अच्छा, अच्छा, ये इधर है। अरे, एक से बढ़कर एक है। बाप रे, चंगा ढूंढे होते। चीज़ें आइटम, हाँ। वो जीता वो सारी 5000 प्लस है। ये बड़ा बहुत, बहुत पहना था मैं। पुराना रनिंग मॉडल यही है। हाँ, यही आज भी चल रहा है। आज भी चल रहा है? पूरा चलती है आजकल तो। ད་ད་ལྟ་འདི་ཆུ་ཚོད་འདི་གནང་བ་འདྲ་ཟེར་བ། བུ་ལ་ང་གིཕ་སྤྲད་ཡིན་ད་འདི། ཀེ་སི་ཡོ་གི་ཆུ་ཚོད་དཔེ་ཡག་པོ་འདི། གོང་ཆེན་པོ་ཞེ་དྲག་མ་རེད། 1995། སྒོར་མོ་2000། དཔེ་ཡག་པོ་འདི། बॉक्स भी ཡག་པོ་འདུག་ར། कंपनी का एसी मॉडल। हाँ जी, जी। ད་འདི་ཆུ་ཚོད་འདི་ཉི་མ་ང་འདི་ཕོ་གསར་ཡིན་དུས་ར། ང་ཕོ་གསར་ཡིན་དུས་གྱོན་གོ་དེ་དུས་ར། ད་ངའི་བུ་ལ་ཡ་གཡོག་ཡིན་པ་ཡང་འདི་གཅིག་པ་གཅིག་རྐྱང་བྱས། ཉི་མ་ང་ཆུ་ཚོད་འདི་དཔེ་དགའ་བོ་ཡོད་ར། དཔེ་ཡང་པོ་དཔེ་ཡོད་ར་ད་འདི། འཕྲོ་བརླག་འགྲོ་ཡ་མེད། ཆུ་ནང་ལག་པ་འཇུ་ན་ཡང་ག་ཡེ་ཀོ་བྱེད་མ་རེད། Okay, thank you. ད་དུས་ཚོད་དེ་ག་འདྲ་ཟིན་ཧ་གོ་མི་འདུག་ཆུ་ཚོད་2་དང་ཕྱེད་ཀ་ཟིན་འགྲོ་ད། བྱས་ཙང་ད་ཡང་ཉིན་གུང་གི་ཁ་ལག་གི་དུས་ཚོད་སླེབས་ཤག་ར། ད་དེ་རིང་ང་ཁ་ལག་དེ་ཕ་གི་ཟ་ཡིན་ད། ཕ་གི་ལ་ཡ་འདི་བྱོས་ར་གར་ས། ག་ས་ར། ཝེཇ། ཁ་ལག་ཕ་གི་རག་གི་རེད། དེ་རིང་གི་ཉིན་གུང་ཁ་ལག་འདི་འདི་ཡིན་ད། འདི་ནང་ལོགས། ཨ་ནི་ཉིན་གུང་ཁ་ལག་འདི་ཞིམ་པོ་འདུག་ར། འདི་ནང་ལ་ད་འདི་ཟ་ཡིན་ད། དེ་རིང་ག་ས། པ་ནིར་བྷུ་ཇི་ཡ་དང་། ཨ་ནི་བག་ལེབ་ཟ་ཡ་ར་ཞིམ་པོ་དཔེ། ཡ་ད་དེ་ནས་ད་ག་པར་འགྲོ་དགོས་རེད་ང་ཡང་། ད་ང་དེ་ནང་གི་ཅ་ལག་དེ་ནས་ཉོ་དགོས་ཡོད། ནང་ཆས་དེ་རེད། ཐབ་ཚང་གི་ཅ་ལག་དེ་ནས་ཉོ་དགོས་ཡོད། ཨ་ནི། ཡ་ཨ་ནི་ནང་གི་ཅ་ལག་ཉོས་ན་དེ། དེ་ཡག་པོ་འདུག་ཧོ་ཀིན་སི། ཅ་ལག་ཚང་མ་དེ་རག་ཡོད་ར། འདིར་བྱས་ད་དེ་ལ་སྐད་ཆ་དྲིས། लाला जी, हॉकिंस का प्रेशर कुकर जो है 5 लीटर वाला। चलो, 5 litre pressure cooker आपके अंदर। ये कितना लीटर है इसमें? 5 लीटर है। ये भी 5 है। क्या रेट है इसका? ये 3060 रुपये का पड़ेगा ये वाला। 3675। འདི་ཡག་ཅིག་ལ་ཡ་དེ་ཨིན་ཌག་ཤན་དང་གཉིས་ཆ་ལ་བཏང་ཡོད་དོ། ये चलेगा, चलेगा साहब, ये फ्लैट में बर्तन वो चलेगा, स्टील का जितना भी होगा, जो फ्लैट में होगा, वो चलेगा। Induction और दोनों में चलेगा। ཀིན་སི་གི་འདི་འདྲ་ཅིག་ཉོས་ཡོད་ར། ཨ་ནི་འདི་ཅིག་ཉོས། པྲེ་ཤར་ཀུ་ཀར་ཅིག་བྱས། ཨ་ནི་གསུམ་པ་དེ་ལ་འདི། འདི་ཉོས། འདི་ད་སི་ཊིལ་རང་ཉོས་ཡིན་དེ་རིང་། ད་དེ་རིང་ཉོ་ཆ་འདི་རེད། ད་ནང་གི་ཉོ་ཆ་དེ། བག་ལེབ་སྲེག་ས་དེ། ད་རྙིང་པ་ཚོ་མར་གཡུག་ཡ་རེད། 2402 ਹੀ ਤੇ ਹੁਣ 26 ਹੋ ਗਿਆ। ད་དེ་རིང་དེ་རན་ཀོར་ལ་ཡ་སླེབས་ཚར་དུས་དེ་ཨ་ནི་མོ་ཊ་ཁྲིད་དེ་རོ། ཨ་ནི་མཉམ་དུ་ལ་ཡ་ཅ་ལག་ཉོ་ཆ་རྒྱག་ཡ་དེ་ཡ། ཡ་གི་ཡང་གོང་ཆེ་ཞིག་ད་ལོག་ཟིན་རོ། ཨ་ནི་སྣ་ཁ་འཛོམས་པོ་དེ་ནི་རག་མ་དེ་ཁེ་པོ་འདུག་བྱས་ཙང་མེཊ་ཅིག་དང་རྐུབ་བཀྱག་ཚོང་ཁང་ཅིག་ཚོང་ཁང་གི་ཆེད་དུ་ལ་ཡ་རྐུབ་བཀྱག་ཉོས་ཡིན་མཉམ་དུ། ཡ་ད་ཚར་སོང་ར། ཨ་ནི་ད་མོ་ཊ་དེ་སར་བིས་དེ་ཚར་ཚར་ཡིན་གྱི་རེད། ལེན་ག་འགྲོ་ཡ། ཡ་ལགས་སོ། ད་ད་ལྟ་དེ་ཨ་ནི་ད་པ་ཊན་ཀོཊ་ནས་ཡར་ལོག་འགྲོ་གི་ཡོད་ར། དེ་རིང་ལས་ཀ་ཡག་པོ་ཚར་སོང་། གལ་ཆེ་ཤོས་དེ་ཨ་ནི་གཅིག་མོ་ཊ་གི་ལས་ཀ་ཡོད་ར། ཨོ་དེ་འདྲ་བྱས་བྱས་ཨ་ནི་ཕ་ནས་ཚུར་ལྡི་ལི་ནས་ཡར་ཡོང་དུས་ཨ་ནི་ཚུར་ལས་སླ་པོ་འདྲ་བོ་བྱུང་སོང་ར། དེ་རིང་ད་ལས་ཀ་དཔེ་ཡག་པོ་ཚར། ང་ཚོ་དེ་པ་ཊན་ཀོཊ་ལ་ཡ་ཡང་སེ་ཡང་སེ་ཡོང་ཐུབ་མི་འདུག་ར། ལས་ཀ་ཡོད་དུས་སྡེབ་གཅིག་ལ་ཡ་བྱས་བཞག་ན་ཡག་ག་འདུག་ཨ། མོ་ཊ་གི་ལས་ཀ་བྱས་རེད། ད་ག་ནང་བཞིན་གྱི་ཨ་ནི་ནང་གི་ཉོ་ཆ་རྒྱག་ཡ་དེ་འདྲ་ཡོད་ར། ཆ་ཚང་འགྲོ་ཚར་སོང་། དེ་རིང་དེ་ཕྱི་པོ་འགྲོ་ཚར། ད་ལྷོད་ལྷོད་བྱས་བཏང་བྱས་ལོག་འགྲོ་གི་ཆུ་ཚོད་9་ཆགས་སོང་། 10་པ་11་ 12་དེ་བ་ད་ནང་སླེབས་ཀྱི་རེད། ཆུ་ཚོད་3་ཡར་འགོར་གྱི་རེད་ར། པ་ཊན་ཀོཊ་ནས་ཡར་ཀི་ལོ་མི་ཊར་80་ཙམ་ཡར་འགྲོ་དགོས་རེད། ཡ་ཡ་ལགས་སོ། ཨ་ནི་ད་དེ་རིང་གི་ཨ་ནི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་དང་། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཨ་ནི་བཀྲ་ཤིས་བདེ་ལེགས།